ཧ་ལོ། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་གུས་པ་ཀརྨ་བློ་གྲོས། ད་ད་རེས་དེ། ད་རེས་ངེད་ཀྱིས་ང་རང་ཚོ་དྲ་གྲོགས་རྣམ་པ་ལ་ཡང་ངེད་ཀྱིས་སར་པ་རའི་སི་ཆུང་ཆུང་ཞིག་སྤྲད་དགོས་བསམ་སོང་། འདི་ཡག་པོ་དཔེ་བྱུང་སོང་། ང་རང་ཡིན་ན་དཔེ་དགའ་བོ་བྱུང་སོང་། ཁ་སང་ང་རང་གིས་དེ་རྗེ་བཙུན་སྒྲོལ་མའི་སྐུ་མཆོད་འདི་ཞལ་ཟས་བྱུགས་ཤིང་ངོ་དེ་ཚོ་ཡག་པོ་དཔེ་བཟོས་ཡིན། འདི་ང་རང་གྲོགས་པོ་ཅིག་ལ་ཡ་ཁོ་རང་ཅིག་ལ་ཡ་དེ་འདྲའི་ཅིག་རོགས་པ་བྱེད་རོགས་ཅིག་ལ་ཡ་ཁོ་རང་རོགས་པ་བྱས་ནས་བཟོས་གནང་སོང་། འདི་ཁྱེད་རྣམ་པ་གཟིགས་རོགས་གནང་ཞུ་ཡིན། ག་འདྲ་ཡིན་མིན། ཨོཾ་དྷཱ་ཏུ་དྷཱ་ཏུ་རུ་སྭཱ་ཧཱ། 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 ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་དེ་སྐྲ་འདི་སྐྲ་གཏུབ་པ་ཕྱིན་པ་ད་ཅི་ལས་ཀ་མཉམ་དུ་མ་ལས་ཀ་དེ་ཕྱིན་ཨ་ནི་སྐྲ་ཞིག་གཏུབ། སྐྲ་ཞིག་གཏུབ་ད་བ་དམག་མི་རུ་བཟོ་བཞིན་པ། ཨ་ནི་ད་ད་རེས་ང་བརྙན་ཐུང་ཅིག་བཟོས་རེད། བརྙན་ཐུང་དེ་ག་རེ་ག་རེ་རེད་ཟེར་ན། ཨ་ནི་ཁ་སང་ད་ལྟ་ངའི་གི་དེ་ཡུ་ཊུབ་ཀྱི་སྐོར་ལ་ཡ་ཨ་ནི་ཁ་སང་རླུང་འཕྲིན་ཁང་མཉམ་དུ་ལ་ཡ་ཨ་ནི་དེ་ཅིག་ག་ཟེར་དགོས་རེད། ཨིན་ཊར་བིའུ་གནང་བ་སྐབས་དེ་ཡ་དེ་དུས་སྐད་ཆ་དེ་འདྲའི་ཏག་ཏག་ཞིག་ཡག་པོ་ཞིག་གི་བཤད་བྱུང་མ་སོང་། གང་ཡིན་ཞུས་ན་ཨ་ནི་VOA གི་རླུང་འཕྲིན་ཁང་ནང་ལ་ཡ་སྐར་མ་20་མ་ཞིག་མི་འདུག་སྐར་མ་20་ནང་ལ་ཡ་ཨ་ནི་ང་མཉམ་དུ་བགྲོ་གླེང་བྱས་དང་ཡང་དེ་ནས་ཕར་ཕྱོགས་ཡུ་ཊུབ་པར་གཞན་དག་བསྟན་འཛིན་དོན་གསལ་ལགས། ཁོང་རྣམ་པ་དང་སྐད་ཆ་བཤད་བྱེད་དུས་མ་ནི་ག་རེ་ག་རེ་དྲི་བ་མང་པོ་ཞིག་ཡོད་ཀྱི་ཁོ་རང་གི་ཡོད་དེ་ནི་བསྐུར་ཐུབ་མ་སོང་། དེ་ཡིན་ཙང་ད་ད་རེས་ངེད་ཀྱི་ཡུ་ཊུབ་ཅིག་གི་སྤྱི་བཏང་གི་ད་ཡུ་ཊུབ་བཟོས་ནས་ཨ་ནི་ཁེ་ཕན་ག་རེ་ཡོད་པ་དང་ཡུ་ཊུབ་བཟོས་ན་སྤྱི་ཚོགས་ལ་ག་རེ་ཕན་གྱི་ཡོད་པ་དང་ག་རེ་གནོད་ཀྱི་ཡོད་པ་དང་དེ་འདྲའི་སྐོར་ལ་དེ་བཤད་སྙིང་བྲོ་སོང་། ཨ་ནི་ཅིག་གི་ཡུ་ཊུབ་བཟོ་མཁན་ཚོ་ལ་ཡ་ཅིག་གི་ད་སྔོན་མ་ནས་ཡུ་ཊུབ་བཟོ་མཁན་དཀའ་ལས་བརྒྱབ་བྱས་ཨ་ནི་སོ་སོ་ལ་ཡ་སབ་སི་ཀ་རབ་སྟོང་ཕྲག་བཞི་ལྔ་ཆགས། དེ་ནས་ཡང་ཅིག་སེམས་ཤུགས་རོ་ཆག་ནས་མར་ཕྱིར་འཐེན་བྱེད་མཁན་དེ་ཚོ་ལ་ཅིག་སྐད་ཆ་བཤད་སྙིང་བྲོ་སོང་། དེ་ནས་ཡང་ཅིག་ད་ཡུ་ཊུབ་གསར་པ་བཟོ་མཁན་ཚོ་ལ་ཡང་ཅིག་སྐད་ཆ་བཤད་སྙིང་བྲོ་སོང་། ཨ་ནི་ད་ཡུ་ཊུབ་བཟོ་མཁན་མང་པོ་ཡོད་རེད་རོ། ཨ་ནི་ཡུ་ཊུབ་བཟོས་པའི་སྐབས་དུ་ལ་དཀའ་ངལ་ག་རེ་ག་རེ་ཡོང་གི་ཡོད་མེད་དང་ཡང་ཅིག་ཡོད་རེད་བ། ད་གནས་ཚུལ་དེའི་སྐོར་ལ་ཡིན་ངེས་ད་བགྲོ་གླེང་ཅིག་བྱེད་ན་བསམ་སོང་། ད་རེས་ཡུ་ཊུབ་སྐོར་ལ་རོ། ཨ་ནི་ཁ་སང་ད་ལྟ་VOA གི་ང་ཚོ་ཨིན་ཊར་བིའུ་བྱེད་སྐབས་དུ་ལ་ཁ་ཤས་དྲི་བ་ཁ་ཤས་ལ་ངས་ལན་འདེབས་ཏག་ཏག་རྒྱག་ཡ་བྱུང་མི་འདུག་འདི་ཡིན་ཙང་ངས་འདི་ཚོ་ཡང་ཅིག་ཕར་ཅིག་ལན་འདེབས་རྒྱག་ཐུབ་ན་བསམ་སོང་རོ། དེ་འདྲ་རེད། ད་ང་དང་པོ་དེ་ལ་ག་རེ་ཞུ་འདོད་བྱུང་ཟེར་ན་ནི་ཡུ་ཊུབ་བཟོ་མཁན་སྔོན་མ་རྙིང་པ་ཚོ་ལ་ཞུ་འདོད་བྱུང་སོང་། སྔོན་མ་ནས་ཡུ་ཊུབ་བཟོས་རེད་བ། ལོ་གཉིས་གསུམ་དཀའ་ལས་བརྒྱབ། སབ་སི་ཀ་རབ་པར་མི་སྟོང་ཕྲག་བཞི་ལྔ་ཆགས་རེད་བ། དེ་ནས་ཨ་ནི་བརྙན་ཐུང་ཕར་མཚམས་བཞག་ནས་ཡང་སོ་སོ་ད་ཁ་ཤས་ཡོང་གི་ཡོད་རེད། སོ་སོ་ནང་མིའི་དཀའ་ངལ་དང་དེ་འདྲའི་ཐོག་ནས་ཡོང་ན་ཁག་ཡོད་མ་རེད། བྱེད་མཁན་ཡོད་མ་རེད་བ། འདི་ཙང་ད་ཅིག་སོ་སོ་ནང་ལ་དཀའ་ངལ་མེད་པ་བྱས་ཡང་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་སོ་སོ་ལ་ཡ་ནི་བརྙན་ཐུང་བཟོ་མཁན་ཁོ་རང་ལ་ཡང་ཁ་ཤས་ཀྱིས་མཆན་སྡུག་ཅག་དེ་འདྲ་བྲིས་ནས་མི་སེམས་ཤུགས་ཆག་ནས་ཐོན་འགྲོ་མཁན་དེ་འདྲ་ཡོད་རེད། དེ་ཚོ་ལ་ཅིག་བཤད་སྙིང་བྲོ་སོང་། གང་ཡིན་ཟེར་ན་དེ་ཚོ་སེམས་ཤུགས་ཆག་ཡ་ཡོད་མ་རེད་ཞུ་ཡ་ཡིན། ཁྱེད་རང་ཚོས་དཀའ་ལས་བརྒྱབ་ནས་རི་གི་རྩེར་སླེབས་ཚར་རེད། རི་རྩེ་ལ་སླེབས་ནས་རི་ལ་ལག་པ་མ་ཐོན་མ་ཡོང་ན་སོ་སོ་བློ་ཕམ་པོ་རེད་བ། གང་ཡིན་ཟེར་ན་ཁྱེད་རང་གིས་བ་ཕྱུགས་འོ་མ་བཞོ་ཡས་ཀྱི་རྒྱུ་སླེབས་ཚར་རེད། བ་ཕྱུགས་འོ་མ་བཞོ་ཐུབ་ཡས་ཆགས་ཚར་རེད། བ་ཕྱུགས་ལ་འོ་མ་བབས་པའི་དུས་སླེབས་དུས་འོ་མ་མ་བཞོས་བསྡད་སོང་ན་དེ་སོ་སོ་གྱོང་རེད་བ། དེ་འདྲས་ཞུ་འདོད་བྱུང་སོང་། གང་ཡིན་ཟེར་ན་ཡུ་ཊུབ་བཟོ་མཁན་ཚོ་གི་ད་ལྟ་ཁ་ཤས་ལ་ཡ་སྟོང་ཕྲག་གཉིས་གསུམ་བཞི་ལྔ་དེ་འདྲས་སབ་སི་ཀ་རབ་ཆགས་ཚར་བའི་རྗེས་ལ་ཕྱིར་འཐེན་བྱས་ནས་ད་ད་ལྟ་མ་བཟོ་མཁན་དེ་འདྲས་མང་པོ་འདུག་འདི་ཚོ་ལ་ཞུ་གི་ཡོད། གང་ཚོད་བཟོས་སོ་སོ། ད་ག་ཟེར་ན་ད་བཟོས་ན་ཁྱེད་རང་གི་ཅིག་གི་ཡུ་ཊུབ་ཀྱི་ཁོ་རང་གི་ཚད་ག་རེ་ག་རེ་དགོས་པ་ཟེར་དེ་ཚང་མ་ཁྱོད་རང་ཚོ་གི་དཀའ་ལས་བརྒྱབ་ནས་གྲུབ་ཚར་རེད། ད་གྲུབ་ཚར་ནས་ཁྱོད་ཚོ་གི་ད་ཁྱོད་རང་འགྲིག་སོང་། ད་ཁྱོད་རང་བཟོས་ན་པེ་ཤ་རག་གི་རེད་ལབ་དུས་བཀག་སོང་ན་སོ་སོ་གྱོང་རེད་དོ། པེ་ཤ་བཟོ་ཡ་མེད་པ་རེད་བ། བརྙན་ཐུང་མ་བཟོས་བསྡད་བསྡད་ན། འོ་འདི་ཅིག་བརྙན་ཐུང་ཡིན་གཅིག་མིན་གཅིག་བཟོ་རོགས་བྱེད་ལབ་ཡིན། ད་ལྟ་ནང་མི་དེ་འདྲས་ཡུ་ཊུབ་བཟོ་མཁན་དེ་འདྲས་ངའི་སྔོན་མ་རྙིང་པ་དེ་འདྲས་མང་པོ་ཡོད། ཁོང་ཚོ་ད་ལྟ་དེ་ཚོ་བཟོ་གི་མི་འདུག་དེ་ཡིན་ལབ་ཡིན་རོ། བཟོ་དགོས་རེད། ཁྱེད་ཡར་མར་ཡག་སྡུག་ཅིག་མ་གཏོགས་བཟོ་དགོས་རེད་རོ། ཨ་ནི་ད་གསར་པ་དེ་ཚོ་ལ་ཞུ་འདོད་བྱུང་སོང་། གསར་པ་ཚོ་ལ་ཡང་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ད་ཡུ་ཊུབ་དང་པོ་གསར་པ་ང་ཚོ་བོད་པ་ཟེར་མཁན་སྤྱི་ཚོགས་སྤྱི་བཏང་ག་དུས་ནས་ཅིག་ག་རེ་ཟེར་དགོས་རེད། ཅིག་ག་རེ་ལས་ཀ་ག་རེ་བྱས་ན་ཅིག་ཨབ་གསར་རྟ་ལས་མགྱོགས་ཤོག་གུ་ལུག་ལས་ཐུང་བ་ནང་བཞིན། ཨ་ནི་ཅིག་དང་པོ་དེ་ཞེ་པོ་ཅིག་དངངས་སྐྲག་ཞེ་པོ་བཟོས། ཨ་ནི་དེ་རྗེས་ནས་ཡང་དཀའ་ལས་རེ་ཁག་ནས་ཡང་དེ་ནས་ཕར་དཔེ་ལྷག་འགྲོ་ཡ་དེ་འདྲ་ཆགས་འགྲོ་གི་འདུག་བ། ཨ་ནི་དེ་ཚོ་ཨ་ནི་དེ་འདྲའི་རེ་བ་བྱས་ཡོད་མ་རེད། བཟོ་གི་ཡོད་ན་བསམ་བློ་ཡག་པོ་བཏང་ཅིག་བཟོས་ནས་ཅིག་དེ་ག་འདྲའི་ཞིག་བར་དུ་བཟོ་ཐུབ་ས་རེད་བསམ་བློ་བཏང་ནས་བཟོ་དགོས་ན་ཡག་པོ་རེད་བསམ་འདུག་ར། ད་བརྙན་ཐུང་བཟོས་ནས་དེ་ད་ལྟ་ཁ་སང་ང་འདི་ནང་ལ་ཡ་ཨ་ནི་མཆན་རྒྱག་མཁན་སྐོར་ལ་ཡ་ཁ་སང་རླུང་འཕྲིན་ཁང་དྲི་བ་བསྐུར་ཟེར་མཁན་དེ་ལན་རྒྱབ་མི་འདུག་མཆན་འབྲི་མཁན་ད་ཡག་པོ་ཡོད་རེད། སྡུག་ཅག་ཡོད་རེད། དེ་ཚོ་ལ་ཅིག་ཞུ་འདོད་བྱུང་སོང་། མཆན་འབྲི་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི། མཆན་ཟེར་ཡ་དེ་བྲིས་ཡ་དེ་དངོས་གནས་ཀྱི་ཁ་སང་ང་རང་ཡང་ང་མཆན་བྲིས་མཁན་མང་པོ་དེ་འདྲ་མེད། ཡིན་ནའི་ཡོད་ཡོད་པ་དེ་99%་ད་དཔེ་ཡག་པོ་དེ་འདྲ་དངོས་གནས་ཁོ་རང་གི་ཚང་མས་ཀྱི་ཅིག་ཁྱེད་རང་གི་མཆན་དེ་ཡག་པོ་དཔེ་ཅིག་ག་རེ་ཁྱེད་རང་བརྙན་ཐུང་བཟོས་རྒྱུ་དེ་ཚོ་གོ་བ་འདུག་མི་ལ་ཕན་ཐོགས་ཀྱི་འདུག་ཨ་ནི་ང་རང་ཚོ་ལ་ཡོན་ཏན་ལེན་འདུག་ཟེར་མཁན་དེ་འདྲ་མང་པོ་བྱུང་སོང་། མང་ཆེ་འདྲ་བོ་ཞིག་གིས་དེ་འདྲ་བཤད་མཁན་བྱུང་སོང་། འདི་ངས་ཚང་མར་ལྷན་རྒྱས་ཚང་མར་ཐུགས་རྗེ་ཆེ་ཞུ་གི་དགོས་པ་ག་མ་ལ་རེད་དོ་ནི་རེད་བ། ནི་རེ་ཟུང་ད་ག་བ་ཡིན་ནའི་སྤྱི་ཚོགས་ནང་ལ་ཡ་ཅིག་རེ་ཟུང་མ་དགའ་མཁན་ཡོད་དེ་ཡོད། ང་ལ་མ་དགའ་མཁན་ག་ཚོད་ཡོད་རེད། མ་དགའ་མཁན་དེ་ཚོ་གིས་བྲིས་ཀྱི་རེད། སྙིང་རྗེ་ག་ཡ་མ་རེད། བྲིས་ན་གལ་མི་འདུག་ཡིན་ནའི་ཡང་། ད་ལྟ་གཅིག་དེ་ངས་མིང་བཏོན་མཁན་གྲོགས་སུ་དེ་གང་ཡིན་ཟེར་ན་དེ་ལ་དྭགས་ཀྱི་ལ་དྭགས་སིང་ཡིན་ན་ལ་དྭགས་སོང་ག་ན་ཅིག་བྲིས་ཤག་བུ་དེ་མིང་དེ། དེ་ལ་དྭགས་ནས་རེད་ཤག་སྙིང་རྗེ། ཁོ་རང་ལ་དེ་ཡུ་ཊུབ་ཁོ་རང་བརྙན་ཐུང་བཟོ་མཁན་རེད་ཤག་ད་འདི་ཅོག་ཙོག་ད། སོ་སོ་བརྙན་ཐུང་བཟོ་དགོས་རེད། བརྙན་ཐུང་བཟོས་བྱས་མི་བརྙན་ཐུང་བཟོ་མཁན་ལ་ཚིག་ངན་དང་དེ་འདྲའི་དེ་འདྲའི་སྡུག་ཅག་དེ་བྲིས་ན་ཡག་པོ་མ་རེད་བ། དྲང་པོ་བཤད་ན། ད་ཁོ་རང་བརྙན་ཐུང་བཟོ་དགོས་རེད། ངས་ཁོ་བརྙན་ཐུང་བཟོས་ཙང་ནང་ལོགས་ལ་ངས་མཆན་སྡུག་ཅག་དེ་བྲིས་ན་ཁོ་བློ་ཕམ་གི་རེད་བ། དྲང་པོ་བཤད་ན། ཡིན་ནའི་ང་ཁོ་འདྲ་བོ་ད་ང་བྱེད་ཀྱི་མེད་རེད་བ། ཡིན་ནའི་བརྙན་ཐུང་ང་ཕར་སྡུག་ཅག་དེ་བྲིས་ཀྱི་མེད་རེད་བ། ཡིན་ནའི་ཁོ་རང་དེ་འདྲའི་ཚུར་བྲིས་ཀྱི་འདུག་རེད་བ། ང་ཁོ་ངོ་སྐོར་ཤེས་ཀྱི་མེད། ཡིན་ན་ཁོ་ག་རེ་ལ་ང་ལ་མ་དགའ་བ་ཐོག་ནས་བཤད་ཀྱི་ཡོད་འདི་ང་རང་ཧ་གོ་མེད་རེད་བ། འདི་ཁོ་རང་ཕོ་གསར་འདི་ལ་དྭགས་སྐད་འདྲ་བོ་ཅིག་ཡིན་ས་རེད། ཁོ་རང་འདི་ནང་ལ་བི་ཌིའོ་དེ་འདྲ་འདུག་བི་ཌིའོ་ཁ་ཤས་ཤིག་འདུག་རེད་བ། གཞས་རྐྱང་རྐྱང་རེད། ཡིན་གཞས་ཡིན་ས་རེད། གཞས་ཁ་ཤས་ངས་གཅིག་གཉིས་ཤིག་ལྟ་ཡིན། ཁོ་རང་གཞས་ཁོ་རང་ཡིན་མིན་སུ་ཡིན་མིན་ཧ་གོ་མེད། དོ་བདག་དེ་ཡིན་ན་ཧ་གོ་མེད། གཞས་བཏང་ཡིན་མིན་གཞན་དག་ཡང་ཧ་གོ་མེད། ལ་དྭགས་གཞས་བཏང་རྒྱུ་དེ་འདྲ་འདུག་རེད་བ། དེ་བྱས་ནས་ངས་ལ་དྭགས་སོང་ག་རེ་ན་ཞིག་བྲིས་བཞག་མིན་ཅིག་ངས་དེ་ཡག་པོ་ཞིག་བལྟས་མེད། ཁོ་རང་སྙིང་རྗེ་ག་ཡང་ནས་ལས་མ་ད་ལྟ་སྐད་ཆ་ཁྱེད་དྲན་ཡོད་མ་རེད། ཁ་སང་ངས་ཀྱི་འདི་རང་བཙན་ལ་འདི་སྐོར་ལ་སྐད་ཆ་བཤད་དུས་ཁོས་མཆན་ག་རེ་བྲིས་ལབ་ན། ཨ་ནི་ཁོས་ག་རེ་ཟེར་སྐྱག་པ་བཟོ་ལབ་ཡ་འདྲ་བོ་ཞིག་བྲིས་ཤག་ད་འདི་ག་རེ་ག་རེ་ཡོད་རེད། ད་ཁོ་རང་མཆན་ཁོ་རང་ཡུ་ཊུབ་བཟོ་མཁན་ཅིག་རེད་བ། ད་བརྙན་ཐུང་བཟོ་མཁན་ཅིག་གིས་མི་བརྙན་ཐུང་བཟོ་མཁན་གཞན་དག་ཅིག་ལ་དེ་འདྲའི་ལབ་ན་བློ་ཕམ་པོ་རེད་བ། རེད་བ་ཡ། ད་ཕར་ང་ཚོས་ཕར་ཁྲིད་ཆོག་རོགས་ཁོ་ག་ལ། ཡིན་ན་ཡག་པོ་མི་འདུག་བ་དེ་འདྲ་བྲིས་ན། ཡིན་ན་འདི་ད་ཁོ་རང་སྙིང་རྗེ་ཁོ་རང་ཁོ་རང་ད་ཅིག་ང་ལ་ག་རེ་མ་དགའ་བ་ཐོག་ནས་འདི་གལ་མི་འདུག་རེད་བ། འདི་བྱས་ནས་ངས་མཆན་སྡུག་ཅག་བྲིས་ཀྱི་རེད། གལ་ཡོད་མ་རེད། སོ་སོ་སོ་འདི་རེད། ནི་ཁ་ཤས་ང་ལ་མཆན་སྡུག་ཅག་བྲིས་སོང་ན་སེམས་ཤུགས་ཆག་ནས་སོ་སོ་སོ་ཅིག་ལས་ཀ་དཀའ་ལས་རྒྱག་ཡ་དེ་དཀའ་ལས་བཀག་སོང་ན་སོ་སོ་གྱོང་རེད། རེད་བ། མཆན་སྡུག་ཅག་བྲིས་སོང་ན་ཡ་མེད་བཏང་བ་རེད། དེ་ལན་རྒྱབ་ལན་འདེབས་བྱེད་རྒྱུ་ཡོད་མ་རེད། ལན་རྒྱབ་ཙང་ནི་ཚར་རེད། ཁྱོད་རང་ཨེན་ཊར་ཊེན་བྱེད་དགོས་རེད། ཁོ་ཕར་ཕྱོགས་ནས་སྡུག་ཅག་བྲིས་སོང་ཁ་བཙུམ་བསྡད་དགོས་རེད་མ་གཏོགས་དེ་ལ་ཕར་ཁ་གཏད་བཅག་བགྲོ་གླེང་བྱེད་རྩོད་རྒྱག་བྱེད་ཡོད་མ་རེད། དེ་འདྲ་བྱས་ན་ནི་ཁྱེད་རང་ཡག་པོ་ཡོང་གི་མ་རེད། ཁྱེད་རང་རོ་ཨ་ནི་ཁྱེད་རང་ཁོང་ཁྲོ་མང་རུ་མང་རུ་ཟ་གི་སྡུག་རུ་སྡུག་རུ་མང་འགྲོ་གི་འདུག་དེ་བྱས་ནས་དེ་ཚོ་རིགས་མཆན་ག་རེ་བྲིས་ན་གལ་ཡོད་མ་རེད། མཆན་ཡག་པོ་བྲིས་ན་ཐུགས་རྗེ་ཆེ་ཞུ་དགོས་རེད། མཆན་ཡག་པོ་བྲིས་ན་ཁོ་རང་ལ་བསོད་ནམས་བསགས་དགོས། མཆན་ཡག་པོ་བྲིས་མཁན་དེ་ཚོ་རོ། ཨ་ནི་མཆན་སྐོར་ལ་དེ་ཡིན་རོ། ཨ་ནི་ག་རེ་ཟེར་དགོས་རེད། ད་ཡུ་ཊུབ་ནང་ལོགས་ད་བརྙན་ཐུང་ད་བརྙན་ཐུང་བཟོས་ཡོད་སྐབས་ལ། ད་བརྙན་ཐུང་བཟོ་སྟངས་བྱེད་རོགས། བརྙན་ཐུང་བཟོ་སྟངས་བརྙན་ཐུང་འདྲ་མི་འདྲ་བཟོ་མཁན་ཡོད་དེང་སང་རེད་བ། ད་ལྟ་ཁ་སང་ང་ཚོ་རླུང་འཕྲིན་འབྲེལ་བ་དེ་འདྲའི་སྐད་ཆ་འདི་ན་སླེབས་སོང་རོགས། ཨ་ནི་བརྙན་ཐུང་ཡག་པོ་བཟོ་མཁན་ཡོད་རེད། སྡུག་ཅག་བཟོ་མཁན་ཡོད་རེད། འདྲ་མི་འདྲ་ཡོད་རེད། བཟའ་ཚང་འཁྲུག་རྒྱུ་བཟོ་མཁན་ཡོད་རེད། བཟའ་ཚང་འཆམ་འཆམ་འགྲོ་རྒྱུ་ཁ་ལག་བཟོ་རྒྱུ་འདྲ་མི་འདྲ་བཟོ་གི་ཡོད་རེད། ད་ངས་དེ་ག་རེ་བཤད་དགོས་ཟེར་ན། ད་ཡུ་ཊུབ་ཟེར་དེ་གཅིག་གི་སོ་སོ་གི་བརྙན་ཐུང་དེ་ཚོ་ཡག་པོ་བཟོས་ན་དེ་གི་སྡིངས་ཆ་དེ་དཔེ་མི་སྲིད་ཕན་ཐོགས་པོ་རེད། ཕན་ཐོགས་པོ་ཞེ་པོ་རེད། ད་དེ་མི་མང་པོ་ལ་ཕན་ཐོགས་ཡ་གི་ད་སྡིངས་ཆ་དེ་བེད་སྤྱོད་བཏང་ཐུབ་ཡ་ཡོད་རེད། ད་སོ་སོ་གི་ད་བརྙན་ཐུང་ཡག་པོ་དེ་འདྲ་བཟོས་ན་ལན་ད། ད་བརྙན་ཐུང་སྡུག་ཅག་འདྲ་བོ་བཟོས་ན་ཡང་ང་ཚོ་སྤྱི་ཚོགས་ནང་ཧ་ལས་པའི་དཀྲུག་ཡ་གི་ད་སྤྱི་ཚོགས་བརྡབ་གསིག་ཐེབས་ཡ་གི་དེ་འདྲའི་གི་བརྙན་ཐུང་དེ་འདྲ་ད་བཟོས་སོང་ན་བརྙན་ཐུང་དེ་བརྡབ་གསིག་ཤུགས་ཆེན་པོ་ཐེབས་ཡ་གི་རྒྱུ་དེ་རྒྱུ་རྐྱེན་དེ་འདྲ་ཆགས་ཀྱི་ཡོད་རེད། ད་དེ་ཡིན་ཙང་དེ་གཅིག་གི་ག་རེ་ཟེར་དགོས་རེད། ཡུ་ཊུབ་ཀྱི་སྡིངས་ཆ་དེ་དཔེ་མི་སྲིད་པའི་ག་རེ་ཟེར་དགོས་རེད། བེད་སྤྱོད་ཡག་པོ་དང་ཕན་ཆེན་པོ་ཐོགས་ཡོད་རེད། དེ་འདྲའི་ཞུ་འདོད་བྱུང་སོང་། ཨ་ནི་བེད་སྤྱོད་སྡུག་ཅག་བཏང་ན་བེད་སྤྱོད་སྡུག་ཅག་དེ་ཡང་སྡུག་གནོད་ཆེན་པོ་སྐྱེལ་ཡོད་རེད་བ། འོ་དེ་འདྲའི་རེ་ཞུ་འདོད་བྱུང་སོང་རེད་བ། ཨ་ནི་ད་སྤྱིར་བཏང་གི་བརྙན་ཐུང་འདྲ་བོ་ག་རེ་བཟོ་གི་ཡོད་ན་རེད་བ། བརྙན་ཐུང་ཡག་པོ་བཟོས་ན་དཔེ་ཡག་པོ་རེད་རེད་བ། སེམས་ཅན་ལ་ཕན་གྱི་ཡོད་རེད་བ། ཨ་ནི་དེང་སང་ད་བརྙན་ཐུང་ནང་ལོགས་ལ་ཡ་ད་ང་ཚོའི་ནང་ལོགས་ལ་བརྙན་ཐུང་ངེད་ཀྱི་དེ་བརྙན་ཐུང་ནང་ད་སྐད་ཆ་བཤད་མཁན་ང་རང་ཚོ་ད་ལོ་ཆུང་ཆུང་དེ་འདྲ་ཡ་དེང་སང་སོ་སོའི་གི་ད་བརྙན་ཐུང་ལྟ་གི་རེད་བསམ་ནས་ཨ་ནི་སྐད་ཆ་དཔེ་ད་ཕ་མ་སྤུན་མཆེད་སུ་འདྲ་ཅིག་ལ་ངོ་ཚ་འཛེམ་མེད་ཐོག་ནས་སྐད་ཆ་དེ་འདྲ་བཤད་མཁན་དེ་འདྲའི་རེ་ཟུང་ཡོང་གི་འདུག་ད་དེ་ཚོ་དངོས་གནས་བློ་ཕམ་པོ་རེད། དྲང་པོ་བཤད་ན་ད་དེ་ཚོ་འདྲ་བོ་བྱས་ན་དེ་ཚོ་ཕ་མ་དེ་ཚོ་ནི་ག་ཚོད་ད་སེམས་ཕམ་པོ་རེད། ཕ་མ་དེ་ཚོ་སོ་སོ་ཕྲུ་གུ་སྐད་ཆ་དེ་འདྲ་བཤད་ན་ངོ་ཚ་ལྟད་མོ་ལྟ་མང་པོ་དེ་འདྲ་ད་དེང་སང་ད་དྲ་རྒྱ་ནང་མང་པོ་སླེབས་འདུག་བརྙན་ཐུང་བཟོ་མཁན་དང་། དེ་འདྲའི་བརྙན་ཐུང་བཟོ་མཁན་དེ་ཚོ་ལ་ཡང་མི་གིས་ལྟ་མཁན་དེ་མང་འདུག་བ། དེ་ང་ཚོ་འདི་ག་རྒྱུ་མཚན་ག་རེ་དང་ང་སྡིག་པ་ཆེན་པོ་ཡོད་པ་བསྟན་དགོས་རེད། སྡིག་པ་ཆེན་པོ་མང་པོ་ཡོད་དུས་ཙམ་པ་ནས་ཨ་ནི་སོ་སོ་གི་ལས་ངན་པ་དང་སྡིག་པའི་རྒྱུ་དེ་ཚོ་ལྟ་ཡ་དེ་མང་ང་ཡོང་གི་རེད། ལས་དང་བསོད་ནམས་བག་ཆགས་ཡག་པོ་བསགས་མཁན་དེ་ཚོ་གིས་ཨ་ནི་གཅིག་གི་བླ་མ་སངས་རྒྱས་བྱང་ཆུབ་སེམས་དཔའ་དེ་འདྲའི་གི་རྟོགས་པའི་ཡོན་ཏན་དེ་ཚོ་གི་ཆོས་གསུང་བཤད་ཀྱི་དེ་ཚོ་ལྟ་མཁན་ག་ཚོད་ཡོད་ན་དེ་ཚོ་མི་བསོད་ནམས་ཆེན་པོ་རེད། མི་བསོད་ནམས་ཆེན་པོ་རེད། ཨ་ནི་ཚེ་ཕྱི་མ་ལ་ཡང་སོ་སོ་གི་ལམ་བཟང་པོ་ཐབས་ལམ་བཟང་པོ་ལ་འགྲོ་ཡ་གི་འབད་བརྩོན་ཞུ་མཁན་དེ་ཆགས་དགོས་རེད། ད་དེ་འདྲའི་སྡུག་ག་ཉིད་ཀྱི་རྐྱང་རྐྱང་ན་ད་དེ་ངས་དེ་སྡུག་ག་ན་ལ་མ་འགྲོ་ཡ་གི་ད་ཁོ་རོ་ཁོ་རོ་ཐག་ཆོད་གོ་ར། ད་ལམ་སྟོན་འདྲ་ཆོག་ད་སྡུག་ག་དེ་གི་ཁྱོད་རང་ཁྲིད་འགྲོ་གོ་ར་མཉམ་དུ་ལ། དེ་བྱས་ནས་ང་རང་ཚོ་སོ་སོ་སོ་བསམ་བློ་ཡག་པོ་བཏང་དགོས་རེད། ཨ་ནི་དེང་སང་ལོ་ཆུང་ཆུང་བུ་མོ་ཚོ་སྐད་ཆ་འདྲ་མི་འདྲ་བཤད་ཀྱི་འདུག་བ། ལྟད་མོ་པོ་ཡོད་དེ་འདྲའི་སྐད་ཆ་མཚམས་མཚམས་ང་ཚོ་དེ་འདྲའི་ད་ཁ་ལག་ཟ་ནང་མི་ཚང་མ་མཉམ་དུ་དེ་འདྲའི་དེ་འདྲ་སླེབས་འདུག་བ། ད་དེ་ཚོ་གནས་ཚུལ་བལྟས་ན་ད་ངོ་ཚ་ཡ་འདུག་ལྟད་མོ་ཚ་ཡ་ཕོ་ཡ་མི་འདུག་བ། དེ་བྱས་ནས་ང་རང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ད་དེ་ཚོ་ད་ངས་འདི་ནང་ལ་བུའི་ནང་ལ་དེ་འདྲའི་བཤད་མཁན་ཞེ་དྲག་མཐོང་མ་སོང་། དྲང་པོ་བཤད་ད་དེ་བཤད་མཁན་དེ་མང་ཆེ་བུ་མོ་རེད་ཤག་དེ་ཡ་མཚན་རེད་བ། སྔོན་མ་ང་ཚོ་འདྲ་བྱས་ན་བུ་འདི་ཚོ་པཱ་ལགས་རེད། བུ་འདི་ཚོ་གི་འདྲ་མི་འདྲ་བཤད་ཡ་གི་ལུགས་སྲོལ་ཡོད་ད་རེད་དེ། ད་དེང་སང་དེ་རེད་མི་འདུག་དེང་སང་བུ་མོ་གི་ལུགས་སྲོལ་རེད་འདུག་བུ་གི་ལུགས་སྲོལ་རེད་མི་འདུག་ད་བུ་ནང་ལ་དེ་འདྲའི་ངས་མང་པོ་མཐོང་མ་མྱོང་། གཅིག་མཐོང་སོང་དེ་མི་རྒད་པོ་ཞིག་འདུག་རྒད་པོ་ལོ་70 80་རེ་བ་ཞིག་འདུག་ར། ད་ཁོ་རང་གཅིག་པུ་ཅིག་རེད་ཤག་དེ་སྐད་ཆ་དེ་ཡས་ཁོ་རང་ཚོགས་མ་ཟ། ཁོ་རང་ད་བཟའ་ཚང་ཡོད་ས་མ་རེད། སྤུ་གུ་ཡོད་ས་མ་རེད། སྐད་ཆ་དེ་ཐབས་སྐྱོ་བོ་དེ་ནས་ཡང་ཁོ་སྤུ་གུ་ཆུང་ཆུང་ཅིག་ཞབས་འདྲེན་ཞུ་མཁན་ཕ་མ་རྒྱུ་དག་མི་རྒྱུ་སྤུ་གུ་སྐད་ཆ་བཤད་སྟངས་དེ་ཤེས་ཀྱི་འདུག་དེ་སྐད་ཆ་དཔེ་ཚོགས་པོ་དེ་འདྲས་དེ་ཐབས་སྐྱོ་བོ་རེད་བ། ཁོ་རང་ཡིན་ནའི་སྙིང་རྗེ་དང་། བུ་མོ་འདྲ་བོ་དེ་འདྲའི་ལོ་ཆུང་ཆུང་དེ་འདྲ་གཉེན་ར་བསྐོ་བསྡད་བསྡད་འདུག་སྙིང་རྗེ། ད་ཁོ་རང་རྒད་པོ་ཤི་རན་འདུག་མགོ་ནི་བཀག་ཚར་འདུག་སྐྲ་ནི་པུ་ར་བཀག་ཚར་ཤག་ཁ་སྤུ་པུ་ར་བཀག་ཚར་ཤག་ད་ལོ་ག་ཚོད་དེ་ཧ་མ་གོ་ཆོག་རེད་འདུག་ད་དེ་ཅིག་བསྡད་ཚེ་རིང་ག་ལ་སོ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 ། ད་སྙིང་རྗེ་ཁ་ཡ་མར་ཁོ་རང་མིང་ཡང་ཁྱད་མཚར་ཞིག་འདུག་ཨིན་ཇི་མིང་འདྲ་བོ་ཞིག་འདུག་ཇོ་ནི་ག་ནས་ཞིག་ལ་ངས་ཤིག་དེ་ལ་དེ་ཁོ་རང་ཡེ་ཤུ་ཆོས་བྱེད་མཁན་ར་ཡིན་ན་ཧ་མ་གོ། ད་ངས་སེ་ད་དེ་བོད་པ་ཅིག་ཡིན་ས་མ་རེད་དེ། བོད་པ་མ་རེད་ཟེར་ན་ཡང་བོད་སྐད་རྒྱག་གི་འདུག་ད་ཁོ་སྔོན་མ་ཆུང་ཆུང་ནས་ག་བར་ལམ་ཁ་བརླག་བསྡད་རྒྱུ་དེ་ནས་འདྲ་ཅིག་ཡིན་ས་རེད། ད་འདི་བོད་པ་འདི་འདྲའི་གཅིག་མ་ཞིག་མཐོང་མ་སོང་། དེ་འདྲའི་རང་བཞིན་ངས་བོད་པའི་ནང་དེ་ལོ་ཆུང་བ་དེ་འདྲའི་སུ་གཅིག་མི་འདུག་དེ་འདྲའི་སྡུག་ཅག་བཤད་མཁན་དེ་འདྲ་རེད་བ། ངས་འདི་བུ་དེ་ཚོ་ལ་བསྟོད་པ་ཡོད། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་བུ་མོ་ཚོ་དེ་འདྲའི་བརྙན་ཐུང་བཟོ་མཁན་དེ་ཚོ་དྲ་རྒྱ་ནང་འདྲ་མི་འདྲ་མ་སོང་ན་ཡག་པོ་རེད། ཁྱེད་རྣམ་པ་དགོངས་པ་ཡག་པོ་བཞེས་རེད་བ། ད་ལྟ་སོ་སོ་ཚེ་བརྟན་པའི་སྐབས་སུ་དེ་སྡུག་ཅག་རིགས་དེ་མ་བྱེད་ན་ཡག་པོ་རེད་བསམ་གི་འདུག་རེད་བ། དེ་འདྲ་འདྲ་ཞུ་འདོད་བྱུང་སོང་། ཨ་ནི་ད་དེང་སང་མ་རྩ་ཁྱེད་ཚོ་དང་དེ་ཚོ་རིགས་དེ་ཚོ་དེང་སང་མཚམས་མཚམས་ཡང་ཁ་ཤས་ན་ཀོན་སར་དེ་འདྲ་ལ་སྐད་བཏང་ཡག་གི་ཉེན་ཁ་སླེབས་ཀྱི་འདུག་ད་ག་ལེ་ག་ལེ་སྐད་ཆ་སྡུག་པ་བཤད་ཀྱི་འདུག་ཡར་ཁྲིད་འགྲོ་ཡ་དེ་ཡ་ནི་ཡ་གཞུག་ནི་གནས་རིམ་སྤྲད་ཡ་འདྲ་བོ་དེ་འདྲ་བྱ་ཡ་ལས་ཉེན་པ་དེ་འདྲ་བྱ་ཡ་ཉེན་ཁ་འདུག་ད་ཀོན་སར་འདུག་རེད་བ། ཁ་ཤས་དེ་འདྲའི་ཨིན་ཊར་བིའུ་བྱེད་མཁན་དེ་བྱེད་ཀྱི་འདུག་སྐད་ཆ་སྡུག་རུ་དེ་བྱེད་མཁན་དེ་འདྲ་ཁ་ཤས་གཅིག་གིས་གཅིག་ཕར་ཚུར་ཨིན་ཊར་བིའུ་བྱེད་རེས་རྩེ་བྱེད་ཀྱི་འདུག་ད་དེ་ཚོ་ཀོན་སར་ཚོ་འཇོག་སོང་ར་འཇོག་སོང་ར་དངོས་གནས་རེད། བསོད་ནམས་ཟད་ར་ང་ཚོ་སོ་དེ་གམ་ར། དུས་ན་མི་འགྱུར་མི་རྣམས་འགྱུར་བ་ཡིན། དེ་ལྟའི་མི་ལ་བསོད་ནམས་སྙན་གྲགས་མེད། གསུངས་པ་ནང་བཞིན་དེ་འདྲ་ཞིག་ནང་ཉམས་འགྲོ་བར་དང་ང་ཚོ་བསོད་ནམས་ཟད་འགྲོ་བར་བསོད་ནམས་ཟད་འགྲོ་བར་དེ་གཟབ་གཟབ་མ་བྱས་ན། འདི་འདྲའི་འདྲ་བོ་རེད། ད་ད་རེས་བརྙན་ཐུང་ཨ་ནི། ད་ད་རེས་སྐྲ་དེ་ཚོ་ཕར་གཏུབ་ལ་སྲིད་སང་འདྲ་ཆགས་སྐྱིད་པོ་རེ་བྱུང་སོང་། ཨ་ནི་ད་བརྙན་ཐུང་། ད་གཞས་པ་དེ་ཚོ་བརྙན་ཐུང་བཟོ་མཁན་གཞས་པ་དེ་ཚོ་དཔེ་ཡག་པོ་རེད། དཔེ་ཡག་པོ་རེད། གཞས་པ་ཚོ་ག་ཡ་རྒྱུ་མཚན་ཞུ་དགོས་རེད་བ། གཞས་པ་ཚོ་ག་ཡ་ཟེར་ན་གཞས་པ་ཚོ་གི་གཞས་དེ་ཚོ་དཔེ་ཉམས་ཆག་ཡག་པོ་དེ་འདྲའི་གཞས་ཡག་པོ་དེ་འདྲའི་བཟོས་འོང་དེ་ཚོ་མ་ནས་དེ་ནི་མི་མང་པོར་ཕན་གྱི་རེད། མི་མང་པོར་ཕན་གྱི་རེད། དེ་གཞས་དེ་དཔེ་རྣ་བ་ཡེངས་འགྲོ་སེམས་སྐྱིད་པོ་ཡོང་བ་དང་དེ་ཚོ་ཆགས་ཡོད་རེད། དེ་ཚོ་གཞས་པ་དེ་ཚོ་ཧ་ལས་རེད། ད་གཞས་པ་སོ་སོ་གཞས་པ་ཡག་པོ་འདྲ་བོ་བྱས་ན་སྡིངས་ཆ་དེ་ཚོ་བེད་སྤྱོད་བཏང་ན་དཔེ་ཡག་པོ་རེད་བསམ་གྱི་འདུག་མི་མང་ཚོ་ལ་ཡག་ཅིག་ག་ཟེར་དགོས་རེད། ད་དེང་སང་ག་བ་འདྲ་བྱས་ནས་ཅིག་གི་གཞས་པ་གཞས་ཡག་པོ་དེ་འདྲ་བཏང་ཡོད་ན་ནི་ཨ་ནི་མི་ག་བ་འགྲོ་ན་ལོ་གསར་མཛད་སྒོ་ག་བ་ཡིན་ན་དེ་ཚོ་བེད་སྤྱོད་བཏང་གི་འདུག་དེ་ག་ཟེར་ན་དེ་ཡག་པོ་ཡོད་པའི་རྟགས་དེ་ངོ་རེད། མི་མང་པོ་དགའ་གི་ཡོད་པའི་རྟགས་དེ་ངོ་རེད། གཞས་པ་ཚོ་ལ་དེ་གི་གཞས་པ་ཚོ་ཁོ་རང་ཚོ་ག་ཚོད་ཀྱི་ཅིག་སོ་སོའི་ཐོག་ནས་ཨ་ནི་གཞས་པ་ཡག་པོ་དེ་འདྲ་བཟོས་ཐུབ་ན་བརྙན་ཐུང་དེ་དྲ་རྒྱ་དེ་ཚོ་ནང་ལ་བེད་སྤྱོད་བཏང་ཐུབ་ན་ཡུ་ཊུབ་དེ་བེད་སྤྱོད་དེ་དཔེ་ཡག་པོ་རེད་བསམ་གི་འདུག་ར། འདི་འདྲ་ཡིན། ད་ལྟ་ང་གང་འདོད་བྱེད་རྒྱུ་ཡིན་པ། ཞོགས་ཀས་ད་ཡིན་ཞོགས་ཀས་སྔ་པོ་འགྲོ་ཡིན་པ། བུ་མོ་ལས་ཀ་དང་སྐྱེལ་ག་འགྲོ་བྱེད་དོན་ནི། གཞན་དོན་ཡང་འདི་མཉམ་དུ་ང་རང་ལས་ཀ་འགྲོ་ཤེས་དགོས་པ། ཞོགས་ཀས་འདི་བི་ཛི་ཆགས་ཀྱི་འདུག་གཞན་ཉིན་གུང་སྟོང་པ་རེད་ཤག་འདི་བྱས་ནས་ཨ་ནི་ཉིན་གུང་ཡར་ཡོང་ཨ་ནི་ཡང་ཅིག་གང་འདོད་ར་འདུག་བྱེད་འདི་འདྲ་བྱེད་འདི་འདྲ་ཡིན། ཨ་ནི་ཡུ་ཊུབ་སྒང་ལ་ད་ག་རེ་ཞུ་དགོས་བསམ་ན་ཨ་ནི་འོ་ད་ང་རང་ལ་མཆན་རྒྱག་མཁན་དེ་ག་ད་ལྟ་ཡང་རང་ཅག་རེད། མཆན་རྒྱག་མཁན་ཚང་མ་ལ་ངས་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་དངོས་གནས་ཨ་ནི་ག་ལབ་དགོས་རེད། ཅིག་ག་ལབ་དགོས་རེད། མི་ལ་ཡ་ཅིག་ད་མི་མང་ཚོ་ལྟད་མོ་ལྟ་མཁན་ཚོ་ལ་ཅང་དེ་འབོད་སྐུལ་རང་ཡིན། ཨ་ནི་ཡུ་ཊུབ་བཟོ་མཁན་དེ་ཚོ་གི་བརྙན་ཐུང་ཁོ་རང་ཚོ་བཟོ་རྒྱུ་དེ་ཚོ་ལ་ནི་སུ་འདྲ་ཅིག་ཡིན་ན་ཡ་ཅིག་ཁོ་རང་ཚང་མ་ལ་ཡ་ཅིག་སབ་སི་ཀ་རའིབ་དགོས་ཡོད་པ་དང་དེ་ནི་དེ་ལ་ལའིཀ་བྱེད་ཡ་དང་དེ་ནི་ཤེར་བྱེད་དེ་ཁོ་ཚོ་ག་དུས་ནས་སུས་བརྙན་ཐུང་བཟོས་ན་ཚང་མས་དེ་འདྲ་བཤད་ཀྱི་འདུག་བ། དེ་བཤད་དུས་དེ་ལ་ཡ་ལྟད་མོ་ལྟ་མཁན་ཚང་མས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། དགེ་བའི་བཤེས་གཉེན་བསྒྲུབས་ནས་དགེ་བ་བསྒྲུབས་ནས་དགེ་བ་ཧྥི་རིའི་དགེ་བ་དང་པེ་ཤ་སྤྲད་མ་རེད། དགེ་བ་དེ་ཧྥི་རི་རེད། ཕ་ཆོས་དུ་དགའ་མི་དགའ་ན་ཆོས་ཡིན་གསུངས་པ་ལྟར་ཨ་ནི་ཁྱེད་རང་ཚོ་གི་ཕར་ཁོང་ཚོ་ལ་ཡ་མཆན་འདྲ་བོ་བྲིས་ཡ་དང་ལའིཀ་འདྲ་བོ་དེ་འདྲ་བྱས་ན་ནི་ཡག་པོ་རེད་བསམ་གི་འདུག་འོ་འདི་ཞུ་འདོད་བྱུང་སོང་རེད་བ། དེ་ཁོ་རང་ཚོ་དགའ་གི་འདུག་བ། ཁོང་ཚོ་སྙིང་རྗེ་ཅིག་ཡུ་ཊུབ་བཟོ་མཁན་དེ་ཚོ་གི་ཅིག་སབ་སི་ཀ་རའིབ་བྱས་ན་དགའ་གི་འདུག་བ། དེ་ཁྱེད་རྣམ་པ་གི་དགའ་ཡ་དེ་ཁྱོད་རང་ཚོ་ལ་བཟོ་ཐུབ་གི་འདུག་བ། འདི་བཟོ་ཐུབ་ན་ཡག་པོ་རེད་བསམ་གི་འདུག་བ། བྱེད་ཐུབ་ན་མ་བྱེད་མ་ཐུབ་ན་གལ་ཡ་མ་སོ་སོ་རེད་བ། འདི་རེད་བ། འོ་འདི་འདྲ་ར་ཅིག་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་ཡུ་ཊུབ་ནང་ལོགས་དེང་སང་ཁ་ཤས་ཨེ་འདྲ་འདུག་ཨ་མར་པད་མོ། དངོས་གནས་བྱས་ན་ང་ཚོ་བཟའ་ཚང་ཁ་བྲལ་བྱེད་དུས་ད་དཔེ་མི་སྲིད་ལས་ངན་པ་སྡིག་པ་ཆེན་པོ་བསགས་སོང་། ད་མི་སྡུག་བསྔལ་གྱིས་ད་སེམས་སྐྱིད་མེད་བྱས་དེ་འདྲའི་དུས་ཚོད་འདྲ་བོ་རེད། དེ་ལས་ད་དེང་སང་འཇོག་ཚོགས་དང་བཟའ་ཚང་ཁ་ཁ་ཆགས་ན་བས་ད་ཡུ་ཊུབ་ནང་ང་གཉིས་ཁ་ཁ་ཆགས་སོང་ཟེར་ནས་ཡང་གཅིག་འདི་ནང་ལ་ཅིག་དྲ་རྒྱ་ནང་བླུགས། ཡང་བཟའ་ཚང་ཁ་ཁ་ཆགས་ནས་ཀུན་གྱི་ཟླ་བ་མ་འགྲོ་ཉིན་བཟའ་ཚང་གསར་པ་མཉམ་དུ་སྦྱར་ནས་བརྙན་ཐུང་བཟོས་ཡ་ད་དེ་ཚོ་དཔེ་རེད་བ། ང་ཚོ་མཚམས་མཚམས་བསམ་བློ་བཏང་ན་ཧ་ལས་པ་རེད་བསམ་གི་འདུག་དངོས་གནས་ཁོ་རང་དེ་ཚོ་དངོས་གནས་ད། དེ་འདྲའི་གི་ད་ང་ཚོ་འཁྲུག་རྒྱག་བདེ་བོ་ད་དུས་ཚོད་དེ་ལས་དེ་མགྱོགས་པོ་ཞུ་འགྲོ་གི་ཡོད། ད་དེ་འདྲའི་བསྟན་དགོས་ད་དངོས་གནས་ད། གཞན་བཟའ་ཚང་ཁ་བྲལ་ཟེར་ད་བཟའ་ཚང་གཞན་དག་མཉམ་དུ་ཁ་ཐུག་ཟེར་ད་དེ་ཅིག་དངོས་གནས་སུམ་བཟའ་ཚང་ནང་ལོགས་ལ་ཡང་ཕར་ཚུར་འགྲིག་ཡས་ཡོད་ཡ་ད་ཐབས་ཤེས་བྱས་དེ་འདྲ་ཡོད་རོགས་ད་དེ་ཚོ་མི་འདུག་བ། ད་དེ་ཚོ་ད་བ་རེད། དེང་སང་ད་དཀོན་མཆོག་གསུམ་དུག་ལོག་བརྗེ་པོ་རྒྱག་པ་ནང་བཞིན་བརྗེ་པོ་རྒྱག་གི་འདུག་བ། བཟའ་ཚང་དེ་ཚོ། དེ་ཚོ་དངོས་གནས་ཁོ་ར་ད་ཞེད་སྣང་ཚ་བོ་རེད། དཔེ་ཞེད་སྣང་ཚ་བོ་རེད། འཛམ་བུ་གླིང་ཟེར་དེ་ག་འདྲ་ཆགས་འགྲོ་གི་ཧ་གོ་མ་རེད། དེ་གས་ད་ཡུ་ཊུབ་ནང་ལོགས་ལ་ཡ་ད་བརྙན་ཐུང་འདྲ་མི་འདྲ་མང་པོ་ཡོང་གི་འདུག་བ། དེང་སང་ལྟད་མོ་ལྟ་ཡ་འདུག་བ། གང་བྱུང་མང་བྱུང་དེ་འདྲས་བྱས་དེ་འདྲས་དེ་ཚོ་དཔེ་རོ་ད་ཧོ་མ་དཔེ་མོ། ཨ་ནི་བྱུང་ན་ད་བརྙན་ཐུང་ག་རེ་རེ་བཟོས་ན་ཡ་ཅིག་སོ་སོའི་གི་ལས་ཀ་བཟང་པོ་ཅིག་དང་བྱ་བ་བཟང་པོ་ཅིག་མི་ལ་ཕན་ཐོགས་པའི་ལས་ཀ་དེ་འདྲས་བརྙན་ཐུང་དེ་འདྲས་ག་རེ་བཟོས་སོང་ན་ངས་ཏན་ཏན་དེ་གི་སོ་སོ་གི་མི་ལ་དགེ་བ་ཡོད་རེད། མི་ཚོ་ལ་ཡ་ཅིག་ཕན་ཐོགས་པ་ཆགས་ཀྱི་ཡོད་རེད་བ། དེ་འདྲས་འདྲ་བོ་རེད། ཨ་ནི། དེ་འདྲའི་རོ་ཞིག་རེད། ད་ག་འདྲའི་ར་ཞིག་ད་སྐད་ཆ་འདི་འདྲའི་རོ་ཞིག་ཆགས་སོང་། ད་རེས་ཀྱི་བརྙན་ཐུང་དེ་ཡུ་ཊུབ་སྐོར་ལ་ཡིན། སྤྱིར་བཏང་ད་ཡུ་ཊུབ་དེ་ད་མི་མང་ཆེ་ལ་ཡ་ཅིག་ད་དེང་སང་ཚང་མས་ཡུ་ཊུབ་ལྟ་བསྡད་ཡོད་རེད་བ། དེ་ཟེར་དུས་ཙམ་པ་ནས་ནི། དེ་འདྲའི་རོ་ཞིག་ཡིན། ད་ད་རེས་ཀྱི་བརྙན་ཐུང་དེ་གཙོ་བོ་ད་འོ་ཡུ་ཊུབ་ཀྱི་སྐོར་ལ་ཡིན། ཨ་ནི་མཐའ་མ་དེ་ལ་ཡ་ད་ཡུ་ཊུབ་བརྙན་ཐུང་གཟིགས་མཁན་ཚང་མ་ལོ་ཡ། བོད་པའི་གི་བརྙན་ཐུང་བཟོ་མཁན་ཚོ་ལ་ཡ། ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཁོ་རང་ཚོ་ལ་རེ་བ་དེ་རེད། རེ་བ་དེ་ཁྱེད་རྣམ་པ་གིས་སྒྲུབ་ཐུབ་པ་ཤོག་ཟེར་འབོད་སྐུལ་ཡིན་རེད་བ། ཨ་ནི་ཅིག་ག་རེ་ཟེར་དགོས་རེད། བརྙན་ཐུང་བཟོ་མཁན་ཚང་མ་ལ་ཡང་ཅིག་འབོད་སྐུལ་དང་སྦྲགས། ཨ་ནི་བརྙན་ཐུང་བཟོ་བའི་སྐབས་དུ་ལ་ཡ་ཨ་ནི་མི་གཞན་དག་ལ་ཡ་ཨ་ནི་དགྲ་མ་བྱེད་པའི་ཐོག་ནས་ཅིག་གང་ཐུབ་ཐུབ་ཅིག་རེད་བ། ད་སོ་སོ་གི་བོད་ཀྱི་རྩ་དོན་དང་སོ་སོ་གི་སོ་སོའི་ལུང་པའི་དོན་དག་དང་དེ་འདྲའི་སྐོར་ལ་ཡང་ཅིག་གི་སྐད་ཆ་དེ་འདྲ་བཤད་དེ་འདྲ་བྱུང་ན་ནི་དེ་སྐད་ཆ་དེ་སོ་སོ་གི་བློ་གཟུ་ནས་སྐད་ཆ་བཤད་ཐུབ་པ་བྱས་དེ་གལ་ཆེན་པོ་རེད་རེད་བ། མ་གཏོགས་ཅིག་གི་ཡང་ཅིག་གི་སོ་སོ་འཁྱོག་བཤད་གཏོང་ནས་འགྲོ་སོང་ན་ལས་ངན་པ་རེད། དེ་གི་སྤྱི་ཚོགས་དངོས་གནས་བརྡབ་གསིག་ཐེབས་ཀྱི་རེད། བློ་གཟུ་ནས་སྐད་ཆ་བཤད་སོང་ན་ནི་སོ་སོ་དངོས་གནས་ཀྱི་ད་ཅིག་སོ་སོ་རྩ་དོན་དང་རྒྱལ་ཁབ་དང་སོ་སོ་གི་རིག་གཞུང་དང་དེའི་སྐོར་ལ་ནི་སོ་སོ་གི་དྲང་པོ་དྲང་བཞག་བླ་མ་དཀོན་མཆོག་བྱས་ནས་ཨ་ནི་བྱས་སོང་ན་དེ་སོ་སོ་དེ་རེད། སོ་སོ་ཐོག་ནས་བློ་གཟུར་གནས་ན་འགྲིག་དེ་རེད། དེ་གལ་ཡོད་མ་རེད། དེ་ལ་འགྱོད་པ་ཟེར་གི་མ་རེད་དེ། རེད་བ། དེ་སྤྱི་ཚོགས་དེ་འཁྲུག་གི་མ་རེད། དེ་སྤྱི་ཚོགས་འཁྲུག་གི་མ་རེད། དེ་སོ་སོ་དངོས་གནས་བློ་གཟུར་གནས་ན་མི་ཚང་མས་གི་དེ་ལ་ཡ་ནི་ཞིབ་དཔྱོད་ནན་ཏན་བྱས་ནས་ཨ་ནི་དེ་ལ་ཡ་ནི་གོ་བ་སྟོན་ཐུབ་ཀྱི་རེད། རེད་བ། དེ་འདྲའི་འདྲ་ཞུ་འདོད་བྱུང་སོང་། ཨ་ནི་བརྙན་ཐུང་བཟོ་མཁན་ཚང་མ་ལོ་ཡ་ད་སོ་སོ་གི་བརྙན་ཐུང་གང་ཡག་པོ་ཅིག་བཟོ་འདོད་ཅིག་འབད་བརྩོན་ཞུ་རོགས་གནང་ཞུ་ཡས་ཡིན། མཐའ་མ་དེ་ལ་ཡ་ཨ་ནི་མཆན་རྒྱབ་མཁན་ཚོ་ལ་ཡ་ཨ་ནི་མཆན་རྒྱབ་པའི་སྐོར་དུ་ཡ་ཅིག་བསམ་བློ་ཡག་པོ་ཞིག་བཏང་རོགས། སེམས་ཅན་ལ་ཕན་ཐོགས་ཡས་ཀྱི་ཨ་ནི་ངས་མཆན་ཞིག་རྒྱབ་ཀྱིན་བསམ་བློ་བཏང་ཐུབ་ཡས་དེ་འདྲའི་ཞིག་གི་དགོངས་པ་བཞེས་མདོག་ཆེ་བོ་རེད་རོགས། ཨ་ནི་སོ་སོ་གནག་གནག་དིང་དིང་ཟིང་ཟིང་བྱས་ནས་མཆན་རྒྱབ་ན་ནི་དེ་སོ་སོ་སྐྱིད་པོ་མེད་པ་ཡོང་གི་རེད། ཁྱེད་རང་གི་སྡུག་ཅག་ཞིག་བྲིས། ཕར་ཕྱོགས་སྡུག་ཅག་དེ་ཀློག་དུས་ཕར་ཕྱོགས་སྐྱིད་པོ་མེད་པ་ཧ་གོ། སོ་སོ་ལ་ཚོར་རེ་ལས་དེ་སོ་སོ་ལ་སྐྱིད་པོ་མེད་པ་ཆགས་ཀྱི་འདུག་བ། དེ་ནང་བཞིན་རེད། དེ་འདྲའི་ཆགས་སོང་ན་ལམ་ཁ་ཐོག་ཐོབ་རྒྱུ་ཐུག་སོང་ན་དེ་འདྲ་ཚོ་གདོང་པ་གཉིས་ཆ་རྣམ་འགྱུར་པུ་ར་དཀར་པོ་དེ་ནག་པོར་གདོང་བསྟན་འགྲོ་མཁན་དེ་འདྲ་བྱས་ན་བློ་ཕམ་པོ་རེད་བ། དེ་སོ་སོས་བཟོས་པའི་ཆང་དེ་ཞིམ་པོ་མེད་ན་འཐུང་རྒྱུ་རེད་ནང་བཞིན་དེ་འདྲ་བྱས་ཆགས་ན་སོ་སོ་གྱོང་རེད་བ། ཨ་ནི་དོན་དག་ཅན་མེད་པ་དགྲ་ཅིག་ཐོས་པ་ཁྱེར་ཡ་ཆགས་ཀྱི་རེད་བ། སྒོར་མོ་1་འགྲོ་མ་འོ་དང་དགྲ་ཆགས་ན་སོ་སོ་སྡུག་གྱོང་རེད་བ། དེ་ལས་སྒོར་མོ་1་འགྲོ་མ་འོ་དང་ནི་དགེ་བ་བསགས་སོང་ན་ཡག་གི་འདུག་བ། མཆན་ཡག་པོ་ཞིག་བྲིས་ན་མ་རེད། དེ་འདྲ་འདྲ་ཞུ་འདོད་བྱུང་སོང་། ཨ་ནི་ལཱ་སི་ཊི་དེ་ག་རེ་ཞུ་འདོད་བྱུང་སོང་ན། བརྙན་ཐུང་ལྟ་མཁན་ནང་ནས་མང་ཆེ་ག་རེ་ཆགས་ཀྱི་ཡོད་ཟེར་ན། སོ་སོ་གི་ད་གྲོགས་པོ་ཉེ་གྲོགས་པོ་དང་ཨ་ནི་སོ་སོ་ངོ་ཤེས་པ་དེ་ཚོ་གི་སབ་སི་ཀ་རབ་བྱེད་པ་ཏོག་ཙམ་ཁག་པོ་ཡོད་རེད། དེ་རྒྱུ་མཚན་ག་རེ་ཟེར་ན། སོ་སོ་སྤུན་ཀྱག་དང་དེ་ཚོ་གི་སབ་སི་ཀ་རབ་བྱེད་པ་ཏོག་ཙམ་ཁག་ཡོད་རེད། གང་ཡིན་ཟེར་ན། དེ་ག་རེ་ཟེར་ན་སོ་སོ་སྤུན་ཀྱག་ལ་ཏོག་ཙམ་ཅིག་གི་ཆགས་སྡང་གི་རྒྱུ་དེ་ཡོད་རེད། ཁོ་སབ་སི་ཀ་རབ་མང་འགྲོ་གི་འདུག་ཟེར་ནས་མ་བྱེད་མཁན་དེ་འདྲ་ཡོད་རེད། དེ་ཡོད་རེད། ཏན་ཏན་ཡོད་རེད། སེམས་པ་ལ་མ་བཟོད་མཁན་དེ་འདྲ། ཡང་ཁ་ཤས་སོ་སོ་གྲོགས་པོ་ཡིན་ན་པའི་ཕར་ཕྱོགས་དེ་གི་ཁོ་ད་ཡར་རྒྱས་ཞུགས་འགྲོ་ས་རེད་བསམ་ཕྲག་དོག་གི་ཡང་མ་བཟོད་མཁན་དེ་འདྲ་ཡོད་རེད། དེ་གྲོགས་པོའི་ཕྲག་དོག་ཟེར་ཡ་དེ་ཤུགས་ཆེན་པོ་ཞིག་ཡོད་རེད། ཁོ་འགྲོ་སྟངས་བྱེད་རེད་བ། དེ་ད་ལྟ་མཆན་རྒྱག་མཁན་དེ་ཚོ་དང་སབ་སི་ཀ་རབ་བྱེད་མཁན་མང་ཆེ་སུ་ཆགས་ཀྱི་ཡོད་རེད་ཟེར་ན། ངོ་ཤེས་མ་ཤེས་མཁན། ཨ་ནི་ཁོའི་སྐད་ཆ་བཤད་སྟངས་དེ་ཚོ་ལ་བལྟས་ནས་ཁོའི་སྐད་ཆ་བཤད་སྟངས་དེ་ཡག་པོ་དང་དེ་ཚོ་ལ་བལྟས་ནས་རྒྱབ་སྐྱོར་བྱས་ནས་ཨ་ནི་སབ་སི་ཀ་རབ་རྒྱག་གི་ཡོད་རེད། དེ་བློ་གཟུར་གནས་པ་དེ་རེད་ད། འོ། ད་གཅིག་ག་རེ་ཟེར་ན་ཕྱོགས་གཅིག་ལ་ལྷུང་ནས་ཕ་དེ་ཁོ་ད་ཁོ་ལ་མ་དགའ་བ་ཐོག་ནས་ མ་དགའ་བ་ཐོག་ནས་སྡུག་ཅག་ཐོག་ནས་དེ་མ་དགའ་བྱས་མ་རྒྱག་མཁན་ཅིག་ཡོད་རེད། སབ་སི་ཀ་རའིབ་མ་བྱེད་མཁན་ཅིག་ཡོད་རེད་བ། གཅིག་ཡང་སོ་སོ་དགའ་བོ་ཉེ་བོ་ཡིན་ན་བས་ཡང་དེ་ལ་ཆགས་སྡང་དབང་གིས་ཡང་མ་རྒྱག་མཁན་ཅིག་ཡོད་རེད། དེ་དེ་འདྲའི་ཆགས་དགོས་རེད། དེ་ཕྱིར་ནས་སབ་སི་ཀ་རའིབ་བྱེད་མཁན་མང་ཆེ་བློ་གཟུར་གནས་དེ་སབ་སི་ཀ་རའིབ་བྱེད་དགོས་རེད། ངས་འདི་གསལ་བོ་ཞིག་ཞུ་ན་བསམས། ཨ་ནི་ད་ལྟ་ངེད་ཀྱི་བརྙན་ཐུང་མང་ཆེ་ཅིག་དེ་ལྟད་མོ་ལྟ་མཁན་དེ་མང་ཆེ་རྒྱ་གར་རེད་ཤག་ཐུགས་རྗེ་ཆེ་ཞུ་ཡི་རྒྱ་གར་ན་བཞུགས་མཁན་ཚང་མ་ལ། དེ་ནས་ཨ་རི་རེད་ཤག་གཉིས་པ་དེ། ཨ་རི་ལ་ཐུགས་རྗེ་ཆེ་ཞུ་ཡི། ང་ཡིན་ན་ཁེ་ན་ཌ་དེ་ནས་ང་ཁེ་ན་ཌ་ལ་ལྟ་མཁན་ང་ཉུང་བ་ཡོད། དེ་ག་རེ་ཟེར་ན་ང་ངོ་ཤེས་དགོས་དང་ཕྲག་དོག་དང་ཆགས་སྡང་དེ་ཡོད་རེད། ངས་གསལ་བོ་འདི་རྒྱུ་མཚན་དེ་འདྲ་ཆགས་ཡོད་རེད། དེ་རེད། བློ་གཟུར་ནས་བལྟས་ན་ཡང་ཀྲོ་རོན་ཊོ་ཡིན་ན་བས་ཀྲོ་རོན་ཊོ་ནང་ལོགས་ཡང་ང་རང་ཁེ་ན་ཌ་ནང་ལོགས་ཡིན་ན་ཡང་ང་ངོ་མ་ཤེས་མཁན་དེ་ཚོ་མང་པོ་ཡོད་རེད། ཁོ་ཚོ་གིས་བློ་གཟུར་ནས་ནི་སྐད་ཆ་དེ་ཚོ་ལ་ཉན། སྐད་ཆ་དེ་ལ་ནི་ཅིག་བྲོ་བ་ཡོད་པ་དེ་ལ་བརྟེན་ནས་སབ་སི་ཀ་རའིབ་བྱེད་དགོས་རེད། དེ་ངས་ཧ་གོ་གི། ཐུགས་རྗེ་ཆེ་ཞུ་ཡ་ཡིན། འོ་དེ་འདྲ་འདྲ་ཆགས་དགོས་རེད་བསམ་གི་འདུག་ར། ཨ་ནི་ད་དེ་མཐའ་མ་དེ་ལ་ཨ་ནི་དེ་རེད། ད་བརྙན་ཐུང་བཟོ་མཁན་ཚང་མ་ལོ་ལ་ཡ་ཨ་ནི་ངས་གུས་པས་ཀརྨ་བློ་གྲོས་ཚབ་བཞིན་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བརྙན་ཐུང་གང་མང་མང་བཟོ་རོགས་གནང་ཞུ་ཡ་ཡིན། ཨ་ནི་སོ་སོ་བརྙན་ཐུང་ག་རེ་ཟེར་དགོས་རེད། ད་ཆ་རྐྱེན་ཚང་ཚར་རྒྱུ་དེ་ཚོ་ལ་བརྙན་ཐུང་ག་ཚོད་མང་ང་བཟོས་ན་དེ་ག་ཚོད་ཀྱིས་སོ་སོར་དངུལ་བབས་ཀྱི་རེད། ངས་འདི་ཞུ་འདོད་བྱུང་སོང་རེད་བ། ཨ་ནི་ཁ་སང་སྔོན་མ་ནས་ངེད་ཀྱིས་མ་ཚང་ངེད་ཀྱིས་འདི་གཅིག་ཞུས་ན་བསམ། ང་ཁ་སང་སྔོན་མ་སྤྱི་ཟླ་10པ་ནས་ང་རྒྱ་གར་འགྲོ་ནས་ཟེར་ནས་ངེད་ཀྱིས་བརྙན་ཐུང་དེ་བཟོ་ཡ་དེ་མང་རུ་བཏང་རེད། མང་རུ་བཏང་ནས་ལྟད་མོ་ལྟ་མཁན་ནས་ཞེ་པོ་ཅིག་མང་རུ་འགྲོ་ཟེར་བ། ལྟད་མོ་ལྟ་མཁན་ཡིན་ནའི་དེ་སྐབས་དུ་ང་དེ་ནང་ལ་ཨེཌ་དེ་འདྲ་བླུག་དགོས་འདུག་ང་བླུག་ཤེས་ཀྱི་མེད། ཨེཌ་བླུག་མ་ཤེས་ཙང་ག་ཚོད་ཟླ་བ་གསུམ་ང་ལ་པེ་ཤ་སྒོར་མོ་1གི་འཛུལ་ཡོད་མ་རེད། གང་ཡིན་ཟེར་ན་ང་ཨེཌ་ཅིག་བླུག་ཡོད་མ་རེད། ཌའི་རེཀ་འགྲོ་བསྡད་རེད་བ། ང་སྤྱི་ཟླ་12ཚར་ནས་ཚུར་ཡོང་ནས་དེ་སླེབས་ནས་གཞི་ནས་ཨ་ནི་ཨེཌ་བླུག་ཡ་དེ་ཁ་སང་ངའི་བུ་ལ་བསླབ་ད་ལ་ནི་བསླབ་ནས་ངེད་ཀྱི་ཨེཌ་བླུག་འགོ་ཚུགས། དེ་ནས་པེ་ཤ་དེ་ཕབ་ཡ་འགོ་ཚུགས་ཤག་རེད་བ། ཁ་སང་སྤྱི་ཟླ་2པ་ནང་ལོགས་ལ་དང་3པ་ནང་ལོགས་ལ་ཡང་ནི་སྒོར་མོ་162འཛུལ་འདུག་རེད་བ། ཌོ་ལར། འདི་ཚང་མ་ལོག་ངས་ད་ལ་སོགས་བརྒྱ་ཆ་100ནས་100 སྦྱིན་པ་རང་འགྲོ་ཡ་རེད། འདི་པེ་ཤ་ཡོང་ཡ་འདི་ཁྱེད་རྣམ་པ་གི་མཆན་རྒྱབ་མཁན་དང་སབ་སི་ཀ་རའིབ་བྱེད་མཁན་ཚང་མ་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་རེད། འདི་དགེ་བ་འདི་ཁྱེད་རྣམ་པ་ལ་ཐོབ་ཀྱི་རེད་ཟེར་ངས་གསལ་བོ་ཞིག་ཞུ་ནས་ཞུ་འདོད་བྱུང་སོང་། ཨ་ནི་ག་ཚོད་དངུལ་ཕབ་སོང་ན་ཏན་ཏན་སེམས་ཅན་རང་ལ་ཡང་དགེ་བའི་བཤེས་གཉེན་སྒྲུབ་ཀྱི་ཡིན་ཟེར་འདི་ང་རང་བློ་གཏད་ངོ་གཏད་ཐོག་ནས་ཡིན། མཐའ་མ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་ནི་གོང་ས་མཆོག་དགུང་ལོ་88 89ཕེབས་འགྲོ་གི་རེད་ར་བ། གོང་ས་མཆོག་ཞལ་ཉི་མ་གཅིག་མ་མཇལ་བ་ཅིག་ང་རང་ཡང་མཇལ་ཐུབ་པ་ཅིག་ང་རང་གི་རེ་བ་སྨོན་ལམ་རྒྱག་གི་ཡོད་རེད་བ། ཉི་མ་གཅིག་མ་མཇལ་བ་དང་ངས་ཞལ་མཇལ་ཐུབ་པ་བྱེད་ཀྱི་ཡོད་དེ་ང་རང་རེད་བ། དེ་དཔེ་རྩ་ཆེན་པོ་རེད། ང་ཚོ་བཀའ་དྲིན་ཆེན་པོ་རེད། འཕགས་པ་སྤྱན་རས་གཟིགས་རེད་བ། རྒྱལ་བ་རིན་པོ་ཆེ་དེ་ང་རང་ཚོ་ཚང་མ་གི་ཧ་གོ་ཡ་དཔེ་གལ་ཆེན་པོ་རེད། ནི་དེ་ཡིན་ཙང་ཚང་མས་གི་ཨ་ནི་སོ་སོ་རྒྱལ་བ་རིན་པོ་ཆེ་དང་དགུང་ལོ་བགྲེས་པོ་ཕེབས་དུས་ང་རང་ཚོ་ཚང་མ་ལ་སེམས་པ་ལ་ཡ་དུས་ཉི་མ་གཅིག་མ་ཆད་པ་ཞིག་ཞལ་གཅིག་མཇལ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ར། སོ་སོ་ཞོགས་ཀས་རྒྱལ་བ་རིན་པོ་ཆེ་སྐུ་པར་ནང་ལ་མེད་མཁན་ཧ་ལམ་ཡོད་ཀྱི་མ་རེད་བོད་པ་ཚོ་ལ། འདི་ཡོད་ན་ནི་སོ་སོ་ཞོགས་ཀས་ཡར་ནམ་ལངས་པ་དང་གང་ལྟར་ཁྲུས་རྒྱབ་ག་རེ་བྱེད་ཀྱི་ནས་རྒྱལ་བ་རིན་པོ་ཆེ་ཞལ་གཅིག་མཇལ་ཐུབ་པ་བྱེད་རོགས་གནང་ཟེར་ང་རང་འབོད་ཀྱི་ཡིན། ལྷན་རྒྱས་ཚང་མ་ལ་ཡང་མཐའ་མ་དེ་བཀྲ་ཤིས་བདེ་ལེགས་ཡོད།